ཡ་ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དུས་ཚོད་རིང་པོ་ཅིག་ལ་ཡ་ཨ་ནི་སྤྱོད་འཇུག་དེ་ཞུ་ཐུབ་མ་སོང་། ཕལ་ཆེར་ལོ་གསར་ད་འདུག་སེ་བྱས་ནས་ཤར་བ་ནས་བཟུང་ད་ད་ལྟ་བར་དུ་ལ་ཡ་ཨ་ནི་སྤྱོད་འཇུག་ད་ལྟ་ལེའུ་དགུ་པ་དེ་འཕྲོ་ནས་མར་ཞུ་ཡ་བྱུང་མ་སོང་། ད་རྒྱུ་མཚན་འདྲ་བོ་འདི་ལོ་གསར་ཁ་ཐུག་འདི་ལ་གུང་སེང་བྱས། ཨ་ནི་གུང་སེང་ཚར་ནས་ཚུར་ཨ་ནི་མཐོ་སློབ་ལ་ཡོང་ཚར་བའི་རྗེས་ལ་ཡང་འདི་བ་ཅིག་ལས་གཞི་མང་པོ་ཅིག་ཡོད་པ་བྱས། ད་དེ་འདྲའི་གི་ཅིག་འགོ་བཙུགས་ཚར་དེ་བ་ལ་ལས་ཀ་མང་པོ་ཅིག་ག་དུས་ཡིན་ནའི་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཁོ་ག་ལེ་ག་ལེ་ཡང་ལས་ཀ་དེ་ཕར་ཅིག་ཉུང་ཉུང་ཉུང་བཟོ་འདྲ་ཅིག་ཆགས་འོང་དུས། ཨ་ནི་གོ་སྐབས་ད་ཏོག་ཙམ་ཏོག་ཙམ་རག་དུས་ཨ་ནི་དེ་ནི་མར་ཏོག་ཙམ་ཞུ་ཐུབ་ན་བསམ་སོང་ར། ནི་དུས་ཚོད་རིང་པོ་ཅིག་ཞུ་མ་ཐུབ་པ་དེ་ལ་དགོངས་འགལ་མེད་པ་བྱེད་ཅེས་ནས་ཞུ་རྒྱུ་ཡིན། ཨ་ནི་ད་དེ་རིང་འདི་ནི་མར་ངེད་ཀྱི་ཞུ་ཡ་ཟེར་བ་རེད། དེ་སྤྱོད་འཇུག་ཁ་སང་སྔས་མ་གི་འཕྲོ་དེ་ནི་མར་ཞུ་རྒྱུ་བྱས། ད་ཁ་སང་ང་ཚོ་ག་པར་སླེབས་ཡོད་ཟེར་ན། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཟེར་དེ་ག་དུ་སླེབས་ཡོད་རེད། དེ་དུས་ད་ལུས་དྲན་པ་ཉེར་བཞག་འདི་ང་ཚོ་ཚར་ཚར་བ་རེད། ད་ལུས་ཨ་ནི་བདག་མེད་པ་སྒོམ་ཡ། སྟོང་པ་ཉིད་ཟེར་སྒོམ་ཡ། ད་དེ་ལུས་ཟེར་དེ་བདེན་པར་གྲུབ་ཡོད་མ་རེད། བདག་ཏུ་གྲུབ་ཡོད་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར། ད་དེ་བསམ་བློ་བཏང་ཡ་དེ་སྤྱོད་འཇུག་ཁ་ཐུག་ད་ལུས་དྲན་པ་ཉེར་བཞག་དེ་གསུང་གི་འདུག་ཨ། ད་དེ་རིང་འདི་ནི་མར་ང་ཚོ་ཚོར་བ་དྲན་པ་ཉེར་བཞག་ཟེར་ནས་ཞུ་རྒྱུ་བྱས། ཚོར་བ་དེ་ལ་ཡ་ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་ཟེར་ནས་གསུམ་ཡོད་པ་ནང་བཞིན། ད་དང་པོ་སྡུག་བསྔལ་ཟེར་དེ། ཚོར་བ་སྡུག་བསྔལ་ཟེར་དེ། ད་ཚོར་བ་སྡུག་བསྔལ་ཟེར་དེ། སྡུག་བསྔལ་ཟེར་དེ་དེ་ཉིད་དུ་ཡོད་ན། སྡུག་བསྔལ་དེ་ཉིད་དུ་ཡོད་ན་ཟེར། ད་སྡུག་བསྔལ་ཟེར་དེ་བདག་ཏུ་གྲུབ་པ། བདེན་པར་གྲུབ་པ་ཅིག་ཡོད་ན་ཟེར་བ། དེ་ཉིད་དུ་ཡོད་པ་ཟེར་ན་བདེན་པར་གྲུབ་པ་ཡོད་པ། བདག་ཏུ་གྲུབ་པ་ཅིག་ཡོད་པ་ཡིན་ན། ཨ་ནི་གལ་སྲིད་སྡུག་བསྔལ་ལབ་ཡ་དེ། ང་ཚོའི་གི་ཚོར་བ་སྡུག་བསྔལ་ལབ་ཡ་དེ་བདག་ཏུ་གྲུབ་ཡོད་ན། བདེན་པར་གྲུབ་པ་ཅིག་ཡིན་ན་རང་དབང་བ་ཆགས་རེད། གང་ལ་ལྟོས་མེད་དུ་ཆགས་པ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཅི་སྟེ་རབ་དགའ་ལབ་མི་ནུས། ད་སྡུག་བསྔལ་བདག་ཏུ་གྲུབ་པ་མཐོང་བས། སྡུག་བསྔལ་བདག་ཏུ་གྲུབ་པ་ཅིག་ཡིན་ན། ཚོར་བ་སྡུག་བསྔལ་དེ་བདེན་པར་གྲུབ་པ་དང་བདག་ཏུ་གྲུབ་པ་ཅིག་ཡིན་ན། ཨ་ནི་ག་ལབ་རེད། ཚོར་བ་སྡུག་བསྔལ་དེ་བདག་མེད་པ་རེད་བསམ་པའི་བསམ་བློ། ཡང་ན་བདག་མེད་པ་མཐོང་མཁན་གྱི་ཨ་ནི་ཤེས་པ་དེ་ལ་ཡང་གནོད་དགོས་པ་རེད་བ། ལྷག་པར་དུ་ཀྱང་བདག་མེད་མངོན་སུམ་དུ་མཐོང་མཁན་གྱི་ས་དང་པོ། མཐོང་ལམ་ཟེར། ད་མཐོང་ལམ་ས་དང་པོ་རབ་ཏུ་དགའ་བ་ལ་སོགས་པ་ལ་གནོད་དགོས་པ་རེད་བ། བྱས་ཙང་བདག་མེད་མཐོང་མཁན་གྱི། བདག་ཏུ་མེད་པ་མཐོང་མཁན་གྱི་ཨ་ནི་ཤེས་རབ་ལ་གནོད་དགོས་རེད། ལྷག་པར་དུ་ཀྱང་བདག་མེད་པ་མངོན་སུམ་དུ་མཐོང་མཁན་གྱི་ཤེས་རབ་ལ་ནི། མཐོང་ལམ་ས་དང་པོ་རབ་ཏུ་དགའ་བ་ལ་གནོད་དགོས་ཀྱི་རེད། ག་རེ་བྱས་ནས་གནོད་དགོས། ས་དང་པོ་རབ་ཏུ་དགའ་བ་གིས་ཕར་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལ་གནོད་ཀྱི་འདུག་མ་གཏོགས། སྡུག་བསྔལ་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་གིས་ཚུར་ཨ་ནི་ས་དང་པོ་རབ་ཏུ་དགའ་བ་ལ་གནོད་ཀྱི་མི་འདུག་ཨ་ཟེར་ནས་གསུངས་པ་རེད། བྱས་ཙང་སྡུག་བསྔལ་བདག་ཏུ་གྲུབ་པ་ཟེར་དེ་ཡོད་མ་རེད། གལ་སྲིད་སྡུག་བསྔལ་བདག་ཏུ་གྲུབ་པ་ཅིག་ཡོད་པ་ཡིན་ན། ཨ་ནི་དེ་འཛིན་པའི་འཛིན་པ་དེ་གིས་བདག་མེད་པ་མཐོང་མཁན་གྱི་ཤེས་རབ་དེ་ལ་གནོད་དགོས་པ་དེ་གནོད་ཀྱི་མི་འདུག་ཨ་ཞེས་གསུངས་པ་རེད། དེས་ན་མྱ་ངན་གདུང་སོགས་ལ། ཞིམ་སོགས་ཅི་སྟེ་དགའ་མི་བྱེད། ད་སྡུག་བསྔལ་བདག་ཏུ་གྲུབ་པ་མེད་པ་ནང་བཞིན་བདེ་བ་ཡང་བདག་ཏུ་གྲུབ་ཡོད་མ་རེད། གལ་སྲིད་བདེ་བ་ཟེར་ཡ་དེ་བདག་ཏུ་གྲུབ་པ་ཡིན་ན། བདེ་བ་ཟེར་ཡ་དེ་ཨ་ནི་ག་ལབ་རེད། རང་དབང་བ། ཨ་ནི་ག་ལབ་རེད། ག་དུས་ཡིན་ནའི་ཡོད་བསྡད་པ། འོ་འདི་འདྲ་ཆགས་འགྲོ་གི་མ། ག་སུ་གཅིག་ལ་ལྟོས་མེད་ཅིག་ཡོད་བསྡད་པ། རྒྱུ་དང་རྐྱེན་ལ་ལྟོས་མེད་ཅིག་ཡོད་བསྡད་པ་དེ་འདྲ་ཆགས་འགྲོ། དེ་འདྲ་ལབ་ན་བདེ་བ་ཟེར་དེ་ག་དུས་ཡིན་ན་ཡོད་བསྡད་པ་ཆགས་ཀྱི་རེད། དེ་འདྲ་ལབ་པ་ཡིན་ན་སྡུག་བསྔལ་ཤུགས་ཆེན་པོ་མྱོང་བའི་སྒང་ལ། དཔེར་ན་ཁྱེད་རང་ནང་མི་ནང་ལོགས་ལ་པཱ་ལགས་གྲོངས་པ་དང་ཨ་མ་ལགས་གྲོངས་པ་དང་། དེ་འདྲའི་གི་སེམས་མི་སྐྱིད་པ་ཞེ་པོ་ཅིག་ཡོང་པའི་ཁ་ཐུག་ལ་ཡ། ཁྱོད་ལ་ཡ་གསོལ་ཇ་ཞིམ་པོ་ཅིག་ཕུལ་བ། ཁ་ལག་ཞིམ་པོ་ཅིག་ཕུལ་ན། ཨ་ནི་འདི་ལ་བདེ་བ་ཅིག་ཡོང་གི་རེད། ཡོང་གི་མ་རེད་བ། གལ་སྲིད་བདེ་བ་རང་གི་མཚན་ཉིད་ཀྱིས་གྲུབ་པ། བདེ་བ་བདག་ཏུ་གྲུབ་པ། བདེ་བ་བདེན་པར་གྲུབ་པ་ཅིག་ཡོད་ན། སྐབས་དེ་དུས་ཡང་བདེ་བ་དེ་ཡོང་དགོས་ཀྱི་རེད་བ། སྡུག་བསྔལ་ཤུགས་ཆེན་པོ་ཡོད་པའི་ཁ་ཐུག་ལ་བདེ་བ་དེ་ཡོང་དགོས་ཀྱི་རེད་དེ། དེ་དུས་བདེ་བ་ཡོང་གི་མི་འདུག་བ། བྱས་ཙང་། དེས་ན་མྱ་ངན་གདུང་སོགས་ལ། བདེ་བ་ཟེར་ཡ་དེ་བདེན་པར་གྲུབ་པ་ཅིག་ཡིན་ན། ཨ་ནི་མྱ་ངན་ཆེན་པོ་དང་གདུང་བ་ཆེན་པོ་ཡོད་པའི་ཁར། ལུས་དང་སེམས་གཉིས་ཀ་ལ་ཡ། སེམས་ནང་ལ་མྱ་ངན་དང་ལུས་ལ་གདུང་བ་ཆེན་པོ་ཡོད་པའི་སྐབས་ལ། ཨ་ནི་ཁ་ལག་ཆེན་པོ། ཁ་ལག་ཞིམ་པོ་དེ་འདྲ་ཕུལ་དུས་ཙམ་པ་ལ། ཞིམ་སོགས་ཅི་སྟེ་དགའ་མི་བྱེད་དེ། དགའ་བར་བྱེད་དགོས་རེད་བ་ཟེར། འོ་དེ་གསུངས་ཡོད། བྱས་ཙང་། དེས་ག་རེ་སྟོན་གྱི་ཡོད་རེད། བདེ་བ་ཟེར་ཡ་དེ་བདག་ཏུ་གྲུབ་པ་མེད་པ་སྟོན་གྱི་ཡོད་རེད། འོ་ད་དེ། སྟོབས་དང་ལྡན་པས་ཟིན་ནས་ཀྱང་། གལ་ཏེ་དེ་མ་དེ་མྱོང་མ་ཡིན་ན། སྡུག་བསྔལ་ཤུགས་ཆེན་པོ་ཅིག་མྱོང་བའི་སྒང་ལ་ཡང་བདེ་བ་ཡོད་རེད། ཡིན་ན་ཡང་སྡུག་བསྔལ་འདི་སྟོབས་ཆེ་བའི་དབང་གིས་བདེ་བ་འདི་ཟིལ་གྱིས་མནན་པ་རེད་བ། དེ་ཡིན་པ་ཡིན་ཙང་ཨ་ནི་བདེ་བ་འདི་མྱོང་ཐུབ་ཀྱི་ཡོད་མ་རེད་ལབ་པ་ཡིན་ན། སྟོབས་དང་ལྡན་པས་ཟིལ་མནན་པའི་རྒྱུ་མཚན་དེ་ཡི་ཕྱིར། གལ་ཏེ་ཨ་ནི་སྡུག་བསྔལ་ཤུགས་ཆེན་པོ་ཅིག་ཡོད་པའི་སྒང་ལ་ཡང་བདེ་བ་འདི་མྱོང་གི་མ་རེད་ལབ་པ་ཡིན་ན། བདེ་བ་མྱོང་གི་མ་རེད་ལབ་ན་སྡུག་བསྔལ་ཤུགས་ཆེན་པོ་ཡོད་པའི་སྒང་གི་བདེ་བ་འདི་ཨ་ནི་ཚོར་བ་མ་རེད་པས། ཚོར་བ་ཡིན་ན་མྱོང་དགོས་རེད་བ། ཚོར་བའི་གི་དོན་དག་ག་རེ། མྱོང་བ་རེད་བ། ཚོར་བའི་གི་མཚན་ཉིད་ག་རེ། མྱོང་བ་དེ་རེད་བ། བྱས་ཙང་གལ་སྲིད་ཉམས་མྱོང་གི་ཉམས་སུ་མྱོང་ཡས་ཀྱི་བདག་ཉིད་ཅན་ཞིག་མ་ཡིན་ན། གལ་སྲིད་མྱོང་བ་ཅིག་མ་ཡིན་ན། ཨ་ནི་དེ་ཚོར་བ་ག་འདྲ་བྱ་བ་རེད། དེ་ནི་ཚོར་བ་ཇི་ལྟར་ཡིན། བྱས་ཙང་སྡུག་བསྔལ་ཤུགས་ཆེན་པོ་ཁ་ཐུག་ལ་ཡ་བདེ་བ་ཡོད་ན་བདེ་བ་དེ་མྱོང་དགོས་ཀྱི་རེད་མ་གཏོགས་ཚོར་བ་ཡིན་ཟེར་བའི་རྗེས་ལ་མྱོང་དགོས་ཀྱི་རེད་བ། ཨ་ནི་དེ་ཚོར་བ་ག་འདྲ་བྱས་ནས་བཞག་གི་རེད་ཟེར། གང་ཞིག་ཉམས་མྱོང་བདག་ཉིད་མིན་ན། ཨ་ནི་དེ་ཚེ་ཨ་ནི་ཚོར་བ་འདི་ཇི་ལྟར་ཡིན་པ་བཞག་དགོས་ཀྱི་རེད་པས། བཞག་ཐུབ་ཡ་ཡོད་མ་རེད་ཟེར་ད་འདི་གསུངས་ཡོད་རེད་ད། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། དེ་ཡི་རགས་པ་སེམས་མེད་རྣམས། དེ་ནི་དེ་ལས་གཞན་འགའ་ཟ། ཞེ་ན་ཕྲ་ཉིད་དེ་ཡང་དེ། སྡུག་བསྔལ་ཤུགས་ཆེན་པོ་ཅིག་ཡོད་པའི་སྒང་ལ་བདེ་བ་འདི། སྐབས་དེ་དུས་ཀྱི་བདེ་བ་འདི་བདག་ཏུ་གྲུབ་པའི་བདེ་བ་འདི་ཡོད་རེད། འདི་མྱོང་གི་ཡོད་རེད། མྱོང་གི་ཡོད་རེད་དེ། ཡིན་ན་ཡང་བདེ་བ་དེ་སྟོབས། སྡུག་བསྔལ་དེ་སྟོབས་ཆེ་དྲགས་ཙང་། བདེ་བ་དེ་ཆུང་ཆེ་དྲགས་ཙང་། ཁོ་གིས་ཨ་ནི་ཟིལ་གྱིས་མནན་པའི་དབང་གིས་བདེ་བ་མྱོང་གི་ཡོད་རེད་དེ། བདེ་བ་དེ་དཔེ་ཕྲ་མོ་ཞེ་པོ་ཅིག་མྱོང་གི་ཡོད་རེད་མ་གཏོགས། འདི་འདྲའི་གི་ཤུགས་ཆེན་པོ་རགས་པ་ཅིག་མྱོང་གི་ཡོད་མ་རེད། གསལ་པོ་ཞེ་པོ་ཅིག་མྱོང་གི་ཡོད་མ་རེད། བྱས་ཙང་སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། དེ་ཡི་རགས་པ་སེམས། དཔེར་ན་ང་རང་ཚོ་བདེ་བ་ཤུགས་ཆེན་པོ་ཅིག་ཡོད་པའི་སྒང་ལ་སྡུག་བསྔལ་ཡོད་རེད་པས་ཟེར་ན་སྡུག་བསྔལ་ཡོད་རེད་ཟེར་བཏགས་པས། དེ་འདྲའི་གི་སྡུག་བསྔལ་དེ་ཨ་ནི་ག་རེ་ཕྲ་མོ་ཙམ་དུ་ཡོད་པ། དེ་ཡི་རགས་པ་སེལ་ཐུབ་མ། རགས་པ་ལབ་ན་དེ་འདྲའི་གི་ཤུགས་ཆེན་པོ་ཅིག་ཕར་མངོན་གསལ་དོད་པོ་ཞེ་པོ་ཅིག་ཡོང་གི་མ་རེད། དེ་ཡི་རགས་པ་སེལ་ཐུབ་མ་རེད། རགས་པ་དེ་ལས་གཞན། སྡུག་བསྔལ་རགས་པ་དེ་ལས་གཞན། ཨ་ནི་དཔེར་ན་སྡུག་བསྔལ་ཤུགས་ཆེན་པོ་ཞིག་མྱོང་བའི་སྒང་ལ་ཨ་ནི་བདེ་བ་དེ་ཕྲ་མོ་ཙམ་དེ་ཡང་དེ་འདྲ་ཅིག་ཡོད་རེད། རགས་པ་དེ་ལས་གཞན་ཅིག་ཡོད་རེད་ཞེས་པ་ལབ་པ་ཡིན་ན་དེ་ཕྲ་མོ་དེ་རེད། ཕྲ་མོ་དེ་ཡང་དེ། ཕྲ་མོ་དེ་ཡང་དེ་རེད། ད་དེ་ལབ་པ་ཡིན་ན་ཟེར། ད་དེ་འདྲའི་འདྲ་ཞིག་ལབ་ཀྱི་ཡོད་ད། དེ་འདྲ་ལབ་དུས་ཙམ་པ་ལ་ད་ཁྱོད་རང་གིས་ལབ་ན། ཨ་ནི་དེ་འདྲའི་ཁྱོད་རང་གིས་བདེ་བ་བདག་ཏུ་གྲུབ་པ་ཅིག་ཡོད་རེད་ལབ་སོང་། ད་གིན་བདེ་བ་དེ་བདག་ཏུ་གྲུབ་ཡོད་རེད་ལབ་ན། བདེ་བ་དེ་བདག་ཏུ་གྲུབ་པ་ག་འདྲ་རེད། ཁོ་སྡུག་བསྔལ་ཆེན་པོ་ཅིག་མྱོང་བའི་སྒང་ལ་རྐྱེན་གྱི་དབང་གིས་བདེ་བ་དེ་ཟིལ་གྱིས་གནོན་གྱི་འདུག་ཨ། བྱས་ཙང་རྐྱེན་གཅིག་གི་དབང་གིས་ཆུང་དུ་འགྲོ་གི་ཡོད་པ་དང་རྐྱེན་གཅིག་གི་དབང་གིས་ཆེ་དུ་འགྲོ་གི་ཡོད་ན། ཨ་ནི་ཁོ་བདག་ཏུ་གྲུབ་པ་ག་འདྲ་ཞིག་རེད། ཁོ་ལྟོས་ཀྱི་འདུག་ཨ། རྐྱེན་གྱི་དབང་གིས། ཁོ་རྐྱེན་ལ་ལྟོས་ཀྱི་འདུག་རྐྱེན་གྱི་དབང་གིས་ཆུང་བ་དང་རྐྱེན་གྱི་དབང་གིས་ཆེ་རུ་འགྲོ་ཡ་ལ་སོགས་པ་རྐྱེན་གྱི་དབང་གིས་ཡོང་གི་འདུག་གལ་ཏེ་དགེ་རྒན་སྐྱེས་པའི་རྒྱུ་མཚན་གྱིས། རྐྱེན་དགེ་རྒན་ཅིག་སྐྱེས་པའི་རྒྱུ་མཚན་གྱིས་ཨ་ནི་སྡུག་བསྔལ་དེ་སྐྱེ་གི་མི་འདུག་བདེ་བ་དེ་སྐྱེ་གི་མི་འདུག་ལབ་པ་ཡིན་ན། རྐྱེན་གཅིག་གི་དབང་གིས་སྡུག་བསྔལ་སྐྱེ་གི་མི་འདུག་བདེ་བ་སྐྱེ་གི་མི་འདུག་ལབ་ན། ཚོར་བ་བདེ་བ་དེ་དང་ཚོར་བ་སྡུག་བསྔལ་དེ་ག་རེ་ལབ་ན་བསམ་པ་རྐྱེན་གྱི་དབང་གིས་བྱུང་བ་ཆགས་ཀྱི་རེད། ད་གིན་ཁྱོད་རང་གིས་བདག་ཏུ་གྲུབ་པ་ལབ་ན་རྐྱེན་ལ་ལྟོས་པ་མེད་པ་རང་དབང་གིས་ཡོད་བསྡད་པ་ཆགས་ཀྱི་རེད། དེ་འདྲ་ཆགས་ཀྱི་མི་འདུག་ཨ་གསུངས། ད་གལ་ཏེ་དགེ་རྒན་སྐྱེས་པ་ན་སྡུག་བསྔལ་སྐྱེས་པ་མིན་ན་ནི། ཚོར་བ་མངོན་པར་རྟོགས་པ། ཚོར་བ་མངོན་ཞེན། ཚོར་བ་རྟོགས་པ་མངོན་ཞེན་ཉིད་ཡིན་ཅེས་བྱ་བར་འགྲུབ་མིན་ནམ། བྱས་ཙང་ཚང་མ་རྐྱེན་གྱི་དབང་གིས་ལྟོས་པ་རེད་ལབ་ན། རང་དབང་གིས་གྲུབ་པ་མ་ཡིན་པ་ཆགས་སོང་། རང་དབང་གིས་གྲུབ་པ་མ་ཡིན་ན་བདག་ཏུ་གྲུབ་པ་མ་ཡིན་པ་ཆགས་སོང་། བདག་ཏུ་གྲུབ་པ་མ་ཡིན་པ་ཆགས་སོང་ན་བདེ་བ་དང་སྡུག་བསྔལ་ཚོར་བ་ཟེར་ཡ་དེ་ཨ་ནི་ཁྱོད་རང་གིས་བདག་ཏུ་གྲུབ་པ་རེད་བསམ་པ་དེ། བསམ་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་གྲུབ་པ་དེ་ཆགས་ཀྱི་མི་འདུག་ཨ། ཚོར་བ་རྟོགས་པ་མངོན་ཞེན། མངོན་པར་ཞེན་པ་ལབ་དུས་ཙམ་པ་བདག་ཏུ་གྲུབ་པ་མངོན་པར་ཞེན་པ་ཡིན། བདག་ཏུ་གྲུབ་པ་ཡིན་སྙམ་པ་འདི་བསམ་པ་ནང་བཞིན་འགྲུབ་པ་མི་འདུག་ཨ། འགྲུབ་པ་མིན་ནམ་ཟེར། འགྲུབ་པ་རེད་མི་འདུག་ཨ། ད་དྲི་བ་གི་ཚུལ་གྱིས་ད་དེ་འདྲའི་འདྲ་བ་ཞིག་རེད། འགྲུབ་མིན་ནམ་ཟེར། ད་དོན་དག་འདྲ་ལན་བཟོ་འདྲ་རྒྱག་གི་ཡོད་བཟོ་འདྲ་ཞིག་འདུག་ཨ། དེ་ཉིད་ཕྱིར་ན་དེ་ཡི་ནི། གཉེན་པོ་རྣམ་དཔྱད་འདི་བསྒོམས་ཏེ། རྣམ་པར་བརྟགས་ཤིང་རྣམ་བརྟགས་ཞིང་ལས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡིས་བསལ། བྱས་ཙང་ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ག་རེ། དེ་ཉིད་ཕྱིར་ན་རྒྱུ་མཚན་དེ་འདྲ་ཡིན་ཙང་ད། ཚོར་བ་བདེ་བ་ཡིན་ན་འདྲ་འདུག་ཚོར་བ་སྡུག་བསྔལ་ཡིན་ན་འདྲ་འདུག་གང་ལྟར་ཚོར་བ་ཟེར་དེ་ག་འདྲ་ཅིག་ཡིན་པ། བཏང་སྙོམས་ཡིན་ན་འདྲ་འདུག་དེ་ཨ་ནི་བརྟག་དཔྱད་བྱས་ནས་བདག་ཏུ་གྲུབ་ཏུ་གྲུབ་མི་འདུག་བརྟག་དཔྱད་བྱས་ནས་ཨ་ནི་ཚོར་བ་ཟེར་དེ་བདག་ཏུ་གྲུབ་མེད་པ། རྐྱེན་གྱི་དབང་གིས་ཡོང་གི་ཡོད་པ། རྐྱེན་གྱི་དབང་གིས་ཆེ་རུ་འགྲོ་གི་ཡོད་པ། ཆུང་རུ་འགྲོ་གི་ཡོད་པ། ཁོ་རང་དང་པོ་སྐྱེ་བའི་སྒང་ལ་རྐྱེན་གྱི་དབང་གིས་ཡོང་གི་ཡོད་པ། རྣམ་པར་དཔྱད་ནས་ཨ་ནི་ཚོར་བ་འདི་བདག་ཏུ་གྲུབ་པ་མེད་པ་འདི་ བརྟག་དཔྱད་བྱས་ནས་སོ་སོས་ཤེས་པའི་སྒོ་ནས་ཨ་ནི་ཚོར་བ་ཟེར་ཡ་དེ་བདག་མེད་པ་ཟེར་བསམ་བློ་བཏང་ཡ་དེ་ཨ་ནི་དེ་འདྲའི་གི་བསམ་བློ་བཏང་ཡ་གི་ད་སྒོམ་ཟེར་ན་འདྲ་འདུག་བསམ་གཏན་ཟེར་ན་ཟེར་ཡ་འདི་ག་རེ་ལབ་ན་རྣལ་འབྱོར་པ་རྣམས་ཀྱི་ཟས་རེད། ད་རྣལ་འབྱོར་པ་ལབ་ན་སྒོམ་ཉམས་ལེན་བྱེད་མཁན་གྱི་ད་རྣལ་འབྱོར་པ་དེ་ཚོ་གི་ཨ་ནི་ཁ་ལག་འདྲ་བོ་དེ་དེ་རེད། ད་ཚོར་བ་བདག་ཏུ་མེད་པ་སྒོམ་ཡ་དེ་འོ་ད་དེ་རེད་གསུངས་པ་ད། ད་འདི་རེད། ད་དེ་འདྲའི་ད་ལྟ་སྐབས་སུ་བབ་པ་སྤྱོད་འཇུག་གི་ནང་ལོགས་ལ་ཚོར་བ་བདག་ཏུ་མེད་པ་བསམ་བློ་བཏང་ནས་ཚོར་བ་དྲན་པ་ཉེར་བཞག་གསུངས་འདུག་ད་ཡིན་ནའི་ཚོར་བ་ཟེར་ཡ་དེ་མི་རྟག་པ་ཡིན་པ་དང་། ད་འདི་འདྲའི་གི་ཡང་དཔྱད་པ་བྱས་ནས་ཨ་ནི་ཚོར་བ་དྲན་པ་ཉེར་བཞག་འདི་འདྲའི་སྒོམ་ཡ་ཡོད་རེད་ད། འོ་འདི་འདྲའི་འདྲ་ཅིག་རེད། ཡང་ཚོར་བ་རང་ལ་ཡ་ཅིག་ང་རང་ཚོའི་ལུས་ཀྱི་ཚོར་བ་ལ་བརྟག་དཔྱད་བྱས་ནས་ཡང་ཚོར་བ་དྲན་པ་ཉེར་བཞག་དང་། ཡང་ནང་སེམས་ཀྱི་ཚོར་བ་དེ་ག་འདྲས་ཡོང་གི་འདུག་ད་ལྟའི་ཡོང་པའི་སྒང་ལ་ཡང་དེའི་གི་ཡང་ཅིག་སོ་སོའི་གི་ཅིག་སྐབས་དེ་དུས་ཀྱི་ཡིད་ཀྱི་ཚོར་བ་དེ་གི་ཡང་ཅིག་རྣམ་པ་འདྲ་བོ་དེ་ག་འདྲས་རེ་ཞིག་འདུག་དེ་འདྲའི་བརྟག་དཔྱད་བྱས་ནས་ཡང་ཚོར་བ་དྲན་པ་ཉེར་བཞག་དེ་འདྲའི་སྒོམ་ཡ་དེ་འདྲའི་ཡང་དེ་འདྲའི་ད་ལྟ་ཐེ་ར་ཝ་ད་ཟེར་བ་དེ་ཚོ་གི་ནང་ལོགས་ལ་དེ་འདྲའི་ཡོད་བསྡད་པ་ཅིག་རེད། དེ་ཚོ་ཐེ་ར་ཝ་ད་གཅིག་པོ་མ་རེད། དེ་རིང་སང་ཉིན་ཧིན་དུ་གི་ཨ་ནི་སྒོམ་རྒྱག་མཁན་ཚོར་བ་དྲན་པ་ཉེར་བཞག་བྱེད་མཁན་དེ་འདྲའི་དེ་ཚོ་ཡང་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་འོ་དེ་འདྲ་རེད། འོ་དེ་རེད། ད་དེ་ནས་ཚོར་བ་གི་རྗེས་ལ་ཡང་རེག་པ་དྲན་པ་ཉེར་བཞག་འོ་ན་བྱས་ན་ཚོར་བ་གི་རྗེས་ལ་སེམས་དྲན་པ་ཉེར་བཞག་དེ་གསུང་དགོས་ཀྱི་རེད་བ། ཡིན་ནའི་སེམས་དྲན་པ་ཉེར་བཞག་མ་གསུང་བ་བྱས་རེག་པ་དྲན་པ་ཉེར་བཞག་དེ་སྔོན་ལ་གསུང་གི་འདུག་རེག་པ་དྲན་པ་ཉེར་བཞག་དེ་སྔོན་ལ་གསུང་དགོས་པའི་རྒྱུ་མཚན་ག་རེ་ལབ་ན་ཚོར་བའི་རྒྱུ་དེ་རེག་པ་རེད་བ། རེག་པའི་དབང་གིས་ཚོར་བ་དེ་ཡོང་གི་ཡོད་པ་ཡིན་ཙང་ད་རེག་པ་དྲན་པ་ཉེར་བཞག་ཞེས་གསུངས་པ་རེད་ད། ད་དང་པོ་འདིར་ད་རེག་པ་ག་འདྲས་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་ཡུལ་གཅིག་ག་འདྲས་རེག་གི་ཡོད་རེད་ལབ་དུས་ཙམ་པ་ལ་རེག་པ་ཡོང་ཡ་དེ་རྒྱུ་གསུམ་རེད། རེག་པའི་གི་རྒྱུ་དེ་གསུམ་རེད། དཔེར་ན་ང་ཚོའི་གི་མིག་གིས་ཨ་ནི་ཕྱི་ལོགས་ཀྱི་ཨ་ནི་ཅིག་ཅ་ལག་ཅིག་རེག་པ་མཐོང་བ་ཟེར་ཡ་དེ། ད་མིག་གིས་རེག་ཟེར་ན་མིག་གིས་མཐོང་བ་དེ་རེད་བ། བྱས་ཙང་མིག་གི་འདུས་ཏེ་རེག་པ་དེ་སྐྱེ་བ་ལ་མིག་གིས་མཐོང་ཡ་སྐྱེ་བ་ལ་དང་པོ་ག་རེ་དགོས་རེད་ལབ་ན་མིག་གི་དབང་པོ་དེ་དགོས་རེད་བ། དེ་ནས་གཉིས་པ་ག་རེ། ཕྱི་ལོགས་ཀྱི་དཔེར་ན་མིག་གིས་བུམ་པ་མཐོང་གི་ཡོད་ན་བུམ་པ་རེག་མཁན་གྱི་མིག་གི་ཤེས་པ་བུམ་པ་མཐོང་མཁན་ཟེར་ན་འདྲ་འདུག་བུམ་པ་རེག་མཁན་ཟེར་ན་འདྲ་འདུག་དེ་འདྲས་ཀྱི་བུམ་པ་མཐོང་མཁན་གྱི་མིག་གི་ཤེས་པ་སྐྱེ་བ་ལ་དང་པོ་ཕྱི་ལོགས་ཀྱི་བུམ་པ་དེ་དགོས་རེད་བ་རྒྱུ་དེ། གཉིས་པ་དེ་ག་རེ་མིག་གི་དབང་པོ་དེ། ཕྱི་ལོགས་ལ་བུམ་པ་ཡོད་ན་སོ་སོའི་མིག་དེ་འཕྲོ་བརླག་འགྲོ་ན་ཨ་ནི་སྐྱེ་གི་མ་རེད་བ། བྱས་ཙང་ཕྱི་ལོགས་ཀྱི་ཡུལ་བྱས་མིག་གི་དབང་པོ་བྱས་དེ་གཉིས་བྱས་རྒྱུ་གཉིས་ཆགས་སོང་། ཨ་ནི་རྒྱུ་གསུམ་པ་དེ་མིག་གི་དབང་པོ་ནང་ལོགས་ལ་རྣམ་ཤེས་དགོས་ར། མིག་གི་ཤེས་པ་ཅིག་དགོས་ར། དཔེར་ན་མི་ཤི་ཚར་རྒྱུ་དེ་མིག་ད་ཡོད་ར། མིག་གི་དབང་པོ་བྱས་ཙང་དེ་རིང་སང་ཉིན་མི་ཁ་ཤས་མིག་གཤག་བཅོས་བཏང་དུས་མི་ཤི་ཚར་ན་མིག་དེ་མགྱོགས་པོ་མགྱོགས་པོ་བཀོག་ནས་མི་གཞན་དག་ལ་སྤྲད་དུས་མིག་གི་དབང་པོ་ཐང་པོ་ཡོད་དུས་ཁོ་མིག་མཐོང་ཐུབ་ཡ་ཆགས་ཀྱི་འདུག་བྱས་ཙང་དཔེར་ན་ང་ཚོ་མི་ཤི་ཚར་ཏེ་མིག་གི་དབང་པོ་ཡོད་རེད་དེ། འདི་ནང་ལ་མིག་གི་ཤེས་པ་ཡོད་མ་རེད་བ། ཁོ་ཤེས་པ་འགྲོ་ཚར་བ། ད་སྐྱེ་བ་རྗེས་མ་ལ་འགྲོ་ཚར་བ། ང་ཚོ་གཟུགས་པོ་དང་ཁ་བྲལ་ཚར་དུས་མིག་གི་ཤེས་པ་མེད་དུས་ཡུལ་མཐོང་ཐུབ་མ་རེད། ཡུལ་སོ་སོའི་མདུན་ལ་བུམ་པ་བཞག་ཡོད་རེད། མིག་གི་དབང་པོ་ནི་ཐང་ཐང་ཡོད་རེད། ད་འདིའི་ནང་ལ་ཤེས་པ་འདི་ནི་ཡོད་མ་རེད། ཤེས་པ་འགྲོ་ཚར་བ། བྱས་ཙང་མིག་གི་ཤེས་པའི་གི་ཡུལ་མཐོང་བ་ལ་དང་པོ་ག་རེ་རྒྱུ་འདི་གསུམ་ཚང་དགོས་ད། རྒྱུ་གསུམ་ནི་ག་རེ། ཕྱི་གི་ཡུལ། མིག་གི་དབང་པོ། མིག་དེའི་ནང་གི་མིག་གི་ཤེས་པ། འདི་གསུམ་དེ་ཚང་སོང་ན་ཡུལ་དབང་རྣམ་ཤེས་གསུམ་ཚུར་འཕྲད་པ་འདུས་པ་དེ་ལ་བརྟེན་ནས་ཨ་ནི་མིག་གིས་མཐོང་ཟེར། མིག་གིས་རེག་ཟེར་དེ་རེག་པ་དེ་ཡོང་གི་ཡོད་རེད་བ། བྱས་ཙང་ཚོར་བ་ཡོང་བ་ལ་ཡུལ་གྱིས་རེག་དགོས་ཀྱི་ཡོད་རེད། རེག་པ་སླེབས་དགོས་ཀྱི་ཡོད་རེད། རེག་པ་ཡོང་བ་ལ་རེག་པའི་གི་རྒྱུ་ག་རེ། ཡུལ་དབང་རྣམ་ཤེས་གསུམ་འཕྲད་པ་དེ་དགོས་རེད་བ་ཟེར། བྱས་ཙང་རེག་པ་དྲན་པ་ཉེར་བཞག་སྒོམ་དུས་རེག་པ་བདག་མེད་པ་ཟེར་སྒོམ་པ་ལ་སྔོན་ལ་རེག་པའི་གི་རྒྱུ་གསུམ་དེ་བརྟག་དཔྱད་བྱས་ནས་རེག་པ་དྲན་པ་ཉེར་བཞག་ཟེར། བྱས་ཙང་ད་ཡུལ་དབང་རྣམ་ཤེས་གསུམ་ཨ་ནི་འཕྲད་ལབ་ཡ་དེ། འཕྲད་པ་ལབ་ཡ་དེ་ག་འདྲས་སེ་རེད་ད། བྱས་ཙང་གལ་ཏེ་དབང་དོན་བར་ཆད་ན། ད་འཕྲད་པ་རེད་ལབ་ད་གལ་སྲིད་མིག་གི་དབང་པོ་དང་དོན་ག་རེ་ཕྱི་རོལ་གྱི་དཔེར་ན་བུམ་པ་དེ། བུམ་པ་དེ་དོན་བྱས། མིག་གི་དབང་པོ་དེ་བྱས། འདི་གཉིས་བར་ལ་ཡ་སྟོང་པ་ཡོད་རེད་ཡོད་མ་རེད། བར་དང་བཅས་པ་རེད་མ་རེད་ཟེར། ད་འདིའི་ཚིག་འདིའི་དོན་དག་འདི་ད། གལ་ཏེ་དབང་དོན་བར་ཆད་ན། དེ་དག་གང་དུ་འཕྲད་པར་འགྱུར། ཁོ་གཉིས་བར་སྟོང་པ་ཡོད་ན་འཕྲད་ལབ་ཡ་སྐད་ཆ་དེ་ག་འདྲ་བཤད་དགོས་རེད་ཟེར། འཕྲད་ཡ་ཡོད་མ་རེད་བ། ཡོད་མ་རེད། བར་མེད་ནང་ན་གཅིག་ཉིད་དེ། གལ་སྲིད་ཕྱི་རོལ་གྱི་ཡུལ་དེ་བདག་ཏུ་གྲུབ་པ་རེད། དཔེར་ན་བུམ་པ་བདག་ཏུ་གྲུབ་པ་རེད། མིག་གི་དབང་པོ་བདག་ཏུ་གྲུབ་པ་རེད་ལབ་ན། ཨ་ནི་གཉིས་ཀ་བདག་ཏུ་གྲུབ་པ་རེད་ལབ་པ་ཡིན་ན། ཨ་ནི་ཁོ་གཉིས་བར་ལ་ཡ་ཨ་ནི་བར་ཡོད་མ་རེད་ལབ་ན་ཁོ་གཉིས་གཅིག་ཆགས་འགྲོ་གི་རེད་བ་ཟེར་ད། གཉིས་ཀ་བདག་ཏུ་གྲུབ་པ་རེད་ལབ་ན་གཉིས་ཀ་གང་ལ་ལྟོས་མེད་ཡིན་དགོས། གང་ལ་ལྟོས་མེད་ཡིན་ན་མིག་གི་དབང་པོ་དང་ཕྱིའི་བུམ་པ་གཉིས་དེ་གཅིག་ཆགས་འགྲོ་གི་རེད། གཅིག་ཆགས་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་ཙང་ཁོ་གཉིས་གཅིག་གིས་གཅིག་ལ་འཕྲད་ལབ་ཡ་སྐད་ཆ་དེ་ཡོང་ས་ཡོད་མ་རེད་ཞེས་གསུངས། གང་ཞིག་གང་དང་འཕྲད་པར་འགྱུར་ཟེར་དོན་དག་འདྲ་བོ་དེ་རེད། འོ་དེ་རེད། རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དཔེར་ན་ང་ཚོ་མཛུ་གུ་གཉིས་དེ་འཕྲད་པའི་སྒང་ལ་མིག་གི་དབང་པོ་གི་ཡུལ་འཕྲད་ལབ་ཡ་དེ་འཕྲད་ལབ་ཡ་དེ་ག་རེ་ཞིག་གོ་རེད། དཔེར་ན་མཛུ་གུ་གཉིས་དེ་འདུག་ཐུག་པའི་སྒང་ལ་ཐུག་ལབ་ཡ་དེ་མཛུ་གུ་འདིའི་སྒང་གི་རྡུལ་ཕྲན་དེ་དང་འདིའི་སྒང་གི་རྡུལ་ཕྲན་གཉིས་དེ། མཛུ་གུ་འདིའི་སྒང་གི་རྡུལ་ཕྲན་དེ་དང་མཛུ་གུ་འདིའི་སྒང་གི་རྡུལ་ཕྲན་གཉིས་དེ་ཚུར་ཐུག་པ་དེ་ལ་གོ་དགོས་རེད། གལ་སྲིད་རྡུལ་ཕྲན་གཉིས་ཀ་བདག་ཏུ་གྲུབ་པ་རེད་ལབ་པ་ཡིན་ན། ཨ་ནི་རྡུལ་ཕྲན་གཅིག་གིས་རྡུལ་ཕྲན་ལ་ག་འདྲས་འཇུག་འགྲོ། ཁོ་གཉིས་གཅིག་ཆགས་འགྲོ་གི་རེད། རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དེ་ནི་ཀ་མད་མཉམ་པ་ཉིད། གང་ཡིན་ལབ་ན་རྡུལ་ཕྲན་གཉིས་དེ་ཨ་ནི་ཆེ་ཆུང་མཉམ་པ་རེད་ལ། ཨ་ནི་ད་ག་ནང་བཞིན་བདག་ཏུ་གྲུབ་མེད་པ། བདག་ཏུ་གྲུབ་པ་ཡིན་པ། རང་དབང་དུ་གྲུབ་པ་ཡིན་པ་དེ་མཉམ་པ་ཆགས་སོང་། ཨ་ནི་གཅིག་གིས་གཅིག་ལ་འཇུག་པ་ཟེར་སྐད་ཆ་བཤད་ཡ་ཡོད་མ་རེད་བ། བྱས་ཙང་གཅིག་གིས་གཅིག་ལ་འཇུག་པ་མེད་ན་མ་ཞུགས་པ་ལ་འབྲེལ་མེད་ཅིང་། ད་ཞུགས་པ་ཟེར་དང་འཇུག་པ་ཟེར་དོན་དག་གཅིག་པ་རེད། མ་ཞུགས་པ་ལ་འབྲེལ་མེད་ཅིང་། འབྲེལ། གཅིག་གིས་གཅིག་ལ་འབྲེལ་ཟེར། གཅིག་ཐུག་ཟེར། འཕྲད་ཟེར། འབྲེལ་ཟེར་དེ་སྐད་ཆ་དེ་བཤད་ས་ཡོད་མ་རེད། མ་ཞུགས་པ་ལ་འབྲེལ་མེད་ཅིང་། མ་འབྲེལ་པ་ལ་འཕྲད་པ་མེད། འོ་བྱས་ཙང་གཅིག་གིས་གཅིག་ལ་འབྲེལ་མེད་ན་ཨ་ནི་ཁོ་གཉིས་འཕྲད་ལབ་སྐད་ཆ་དེ་བཤད་ས་ཡོད་མ་རེད་གསུངས་ད། ཆ་མེད་པ་ལ་འཕྲད་པ་ཞེས་བྱ་བ་ཇི་ལྟར་འཐད་པར་འགྱུར། གལ་སྲིད་རྡུལ་ཕྲན་ལབ་ཡ་དེ་ཆ་མེད་པ་རེད་ལབ་པ་ཡིན་ན་ཆུང་ཆུང་ཞེ་པོ་ཅིག་ཁོ་ལ་ཆ་ཤས་ཆེ་ཡོད་མ་རེད་ལབ་ན། ཨ་ནི་འཕྲད་པ་ལབ་ཡ་སྐད་ཆ་དེ་ག་འདྲ་བཤད་དགོས་རེད་པས་ཟེར་ན་ད་འདི་གསུངས་ཡོད་རེད། བྱས་ཙང་འཕྲད་པ་ཞེས་འཕྲད་པའི་ལབ་ཡ་འཕྲད་པའི་བྱ་བ་བྱེད་ཟེར་ཡ་དེ་ག་འདྲ་བྱས་ནས་འཐད་ཀྱི་རེད། ཆ་མེད་པ་ལ་འཕྲད་པ་ཟེར་ཡ་དེ་ཡོང་གི་མ་རེད་ཟེར་ད་འདི་གསུངས་རེད། འཕྲད་པ་དང་ནི་ཆ་མེད་པ། གལ་ཏེ་མཐོང་ན་བསྟན་པར་གྱིས། ཡ། རྡུལ་ཕྲན་འདི་ཆ་མེད་པ་རེད། རྡུལ་ཕྲན་འདི་རྡུལ་ཕྲན་གཞན་དག་མཉམ་དུ་རྡུལ་ཕྲན་གཉིས་འདི་ཆ་མེད་པ་རེད། ཨ་ནི་དཔེར་ན་རྡུལ་ཕྲན་ཆུང་ཤོས་དེ་རེད། ད་ག་རེ་ཡིན་ན་ཆེ་ཡ་ཡིན་ན་ཆུང་ཡ་ཡིན་ན་གཞན་དག་ག་རེ་ཡིན་ན་རྡུལ་ཕྲན་མ་ཡིན་པ་ག་རེ་ཡིན་ན། གཅིག་ཆ་མེད་པ་ཡ་རེད། གཉིས་ཀ་ཆ་མེད་པ་ཡ་རེད། ཁོ་གཉིས་འཕྲད་པ་རེད་ལབ་ཡ་འདི་འདྲ་ཅིག་ག་པར་ཡོད་རེད། དཔེ་ཅིག་སྟོན་དང་ཟེར་བ་ད། གལ་སྲིད་འདི་འདྲ་ཅིག་ཁྱོད་རང་གིས་མཐོང་སོང་ན། དཔེ་འདི་འདྲ་ཅིག་མཐོང་སོང་ན་ང་ལ་བསྟན་ཤོག་ཟེར། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འདི་གསུངས་པ་ད། འོ་ད་འདི་བར་དུ་ལ་ཡ་རེག་པ་དྲན་པ་ཉེར་བཞག་ད་ད་ལྟ་ཆ་ཚང་ཚར་ཡོད་ན་མེད་ན་ངས་ཚིགས་བཅད་ལྷག་མ་དེ་དྲན་གྱི་མི་འདུག་ད་དེ་རིང་ངེད་ཀྱི་མཚམས་འདྲ་བོ་འདི་དེ་ལ་བཞག་རྒྱུ་ཡིན། ཨ་ནི་མང་དྲགས་ན་ཨ་ནི་ཡོང་གི་མ་རེད། ད་དེ་རིང་མཚམས་འདྲ་བོ་འདི་དེ་ལ་བཞག་ཨ་ནི་རྗེས་མ་ཡང་བྱུང་ན་ནི་ག་ཚོད་ཐུབ་ཐུབ་ཀྱི་མུ་མཐུད་ནས་མར་ཞུ་ཐུབ་ཡས། ད་ང་རང་ངོས་ནས་སྨོན་ལམ་རྒྱག་གི་ཡོད། ཤེས་རབ་ཀྱི་ལེའུ་དེ་ཆ་ཚང་ཅིག་བྱུང་ཐུབ་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་ལ། ཨ་ནི་བྱུང་བའི་རེ་བ་ཡང་ཞུ་གི་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།